གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ཡང་བསྐྱར་ཁྱེད་རང་ཚོ་མཇལ་བར་དགའ་པོ་ཞེ་དྲག་བྱུང་སོང་། དེ་རིང་གི་ལེ་ཚན་འདིའི་ནང་ལ་ཡུ་ཊུབ་ཀྱི་རྒྱབ་བཤད་སྒང་ནས་གཟིགས་པ་ནང་བཞིན་ལོ་གཅིག་ནང་དགུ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 ་ཀུ་ཤུ་རྟགས་ཅན་ལ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་བྱས་བརྙན་ཐུང་བཟོས་ཡིན་པ། ད་སྤྱི་ཟླ་9་པའི་ཚེས་9་ཟེར་བ་ལོ་ལྟར་ཨ་རིའི་སྐད་གྲགས་ཆེ་བའི་ཀུ་ཤུ་རྟགས་ཅན་གྱི་ཁ་པར་ཨམ་ཅོག་ལྟ་ཡ་ཞུས་པ་ཨེར་པོཌ་དང་དེ་ནས་ཆུ་ཚོད། དེ་ཚོ་ནི་སྤྱི་ཟླ་9་པའི་ཚེས་9་ལ་ཐོན་གསར་པ་ག་རེ་ཡོད་མེད་རེད་པ། ད་ལོའི་ལོ་ལ་འོ་འདི་གསལ་བསྒྲགས་བྱེད་ཀྱི་འདུག་ག་ད་དེ་དུས་ཚོད་དེ་མཚོན་མེད་ན་མདང་དགོང་དགོང་དག་རེད་ཤག 2025་སྤྱི་ཟླ་9་པའི་ཚེས་9་ལ་རེད་ཤག་རེད་པ། ཨ་རི་ལ། ད་རྒྱ་གར་མཚོན་མེད་ན་དེ་རིང་མདང་དགོང་མཚན་ཆགས་བསྡད་འདུག་ག་ཨ་ནི་དེ་རིང་གི་ལེ་ཚན་འདིའི་ནང་ལ་ཀུ་ཤུ་རྟགས་ཅན་གསར་པ་ག་རེ་སླེབས་ཡོད་མེད་དང་ཨ་ནི་ད་ལོའི་གི་ཀུ་ཤུ་རྟགས་ཅན་གྱི་དམིགས་བསལ་གྱི་ཁ་པར་གསར་པ་ག་རེ་སླེབས་ཡོད་མེད། ཨ་ནི་འགྱུར་བ་ག་རེ་བཏང་ཡོད་མེད། དེའི་ནང་ལ་ཁྱད་ཆོས་ག་རེ་ཡོད་མེད་ལ་སོགས་པ་དེ་རིང་གི་བརྙན་ཐུང་འདི་ནང་ལ་མཉམ་སྤྱོད་ཞུ་ཡས་ཡིན། ཁྱེད་རང་ཚོས་ཐུགས་སེམས་སྤྲོ་པོའི་ངང་ནས་གསན་རོགས་གནང་། ཀུ་ཤུ་རྟགས་ཅན་གྱི་ཚོང་རྟགས་འདི་མཚོན་པ་ཡིན་ན་ང་རང་ཚོ་བོད་རིགས་གཅིག་པུ་མ་རེད། རྒྱལ་ཡོངས་ལ་རེད་པ། གོ་ལ་ཁྱོན་ཡོངས་ལ་དགའ་པོ་བྱེད་ཡས་ཀྱི་ཚོང་རྟགས་ཅིག་རེད་པ། སྤྱིར་བཏང་འདི་གོང་ཆེན་པོ་ཡོད་རེད། ཡིན་ནའི་ལས་གཅིག་ཉོས་ཚར་བ་ཡིན་ན་ལོ་མང་པོ་ཅིག་བེད་སྤྱོད་བཏང་ཡ་ད་ཧ་ལམ་སྐྱོན་ཤོར་མི་འདུག་ག་ད་སོ་སོས་མར་བརྡབས་བྱས་རྗེས་མདུན་གྱི་ཤེལ་སྒོ་དེ་ཚོ་ཆག་བྱས་པ་ཡིན་ན་མ་ཤེས་རེད་པ། ཨ་ནི་ཧ་ལམ་གྱི་ད་ག་དུས་བེད་སྤྱོད་བཏང་བ་ཡིན་ནའི་སྟབས་བདེ་པོ་དང་ཡག་པོ་དང་འཇམ་པོ་བྱས་རེད་པ། མགྱོགས་པོ་ཡོད་ཀྱོག་གི་ཁ་པར་སྤུས་དག་ཅིག་རེད་པ། རྩེ་ཕུད་ཀྱི་རྩེ་ཕུད་ནང་གི་རྩེ་ཕུད་ཅིག་རེད་པ། ད་ད་ལོའི་ཀུ་ཤུ་རྟགས་ཅན་གྱི་ཁ་པར་འདི་ཨ་ནི་ངོ་སྤྲོད་ཞུས་པ་ཡིན་ན་17་འདི་སླེབས་ཤག་རེད་པ། 17་པྲོ་པྲོ་མེག་སི་ཟེར་གྱི་འདུག་ག་ཨ་ནི་17་ནང་ལོགས་ག་རེ་ཡིན་མིན་ང་རང་ཚོ་གཟིགས་གནང་དང་། ད་ལོའི་ཁ་པར་ཀུ་ཤུ་17་འདི་ཆ་མཚོན་པ་ཡིན་ན་དང་པོ་དེ་གལ་སྲིད་ཁྱེད་རང་དགོས་ཡོད་པ་ཡིན་ན་ད་ཨ་རི་ནང་ལོགས་ཡིན་གྱི་རེད་པ། ད་རྒྱ་གར་ནང་ཧ་མ་སོང་། ད་ད་ལྟ་ཨ་རི་གི་དྲ་རྒྱ་དེ་ག་ལྟ་གི་ཡོད་རེད། ད་ཀུ་ཤུ་གི་དྲ་རྒྱ་དེ་ནང་སྤྱི་ཟླ་9་པའི་ཚེས་པ་12་ནས་པི་རི་ཨོ་ཌར་ཟེར་འདུག་ག་གལ་སྲིད་དགོས་ཡོད་པ་ཡིན་ན་ཁྱེད་རང་མངགས་ཡ་ཡོད་རེད་ཟེར། ཞོགས་ཀས་ཆུ་ཚོད་5་པ་ནས་འགོ་བཙུགས་བྱས་རེད་པ། ཨ་ནི་ག་དུས་རག་གི་རེད་ལབ་ཡིན་ན་སྤྱི་ཟླ་9་པའི་ཚེས་པ་19་ལ་རག་གི་རེད་ཟེར། དངོས་སུ་རེད་པ། སོ་སོའི་ལག་པ། ད་ལོའི་གི་ཀུ་ཤུ་རྟགས་ཅན་17་པ་ཞིག་འདུག་ག་འོ་འདི་མིང་གསུམ་བྱས་ཀྱོག་དེ་ད་པྲོ་དང་པྲོ་མེག་སི་ཟེར་གྱི་མ་རེད། 17་འདི་ག་འདྲ་རེད་འདུག་ཞུས་པ་ཡིན་ན། Apple Intelligence། ད་དེ་རིང་ཁ་སང་མིས་བཟོས་རིག་ནུས་ཟེར་བ། ཨ་ནི་ཀུ་ཤུ་གི་མིས་བཟོས་རིག་ནུས་རེད། ད་འདི་ག་རེ་འདུག་ཞུས་པ་ཡིན་ན། མང་པོ་ཅིག་ཕན་ཐོགས་འདུག་དཔེ་ཆ་བཞག་པ་ཡིན་ན། པར་བཟོ་ཡ། Image Creation ཟེར་བ། པར་བཟོ་ཡ་དང་ཨ་ནི་ Live Translation ཡིག་སྒྱུར་བྱེད། མཚོན་ཆ་འདི་ཞུས་པ་ཡིན་ན། མཚོན་ཆ་ག་ཚོད་འདུག་ལབ་ཡིན་ན་གསུམ་འདུག་རེད་པ། iPhone་17་Pro དང་ Pro Max ཟེར་བ་དེ་ཚོ་ལ་མིང་གསུམ་བྱས་ཀྱོག་འདི་རེད་ད། མཚོན་ཆ་དང་པོ་དེ་ག་རེ་ཟེར་འདུག་ལབ་ཡིན་ན་ཚ་ལུ་མའི་མཚོན་ཆ་བཟོ་ཞིག་འདུག Orange, Cosmic Orange ཟེར་བ་དབྱིན་ཇིའི་ནང་བཤད་པ་ཡིན་ན། མཚོན་ཆ་གཉིས་པ་དེ་ག་རེ་འདུག་ལབ་ན་ Deep Blue། སྔོ་ནག་བྱས་པ། སྔོན་པོ་ནག་ཁ་ནག་པོ་བྱས་པ། འོ་འདིར་ཤ་པར་ནང་གཟིགས་ན་ཤེས་རེད་པ། མཚོན་ཆ་འདི་རྫིག་པོ་ཞིག་འདུག་དེ་ནས་མཚོན་ཆ་འདི་སིལ་ཝར་ཞེས་དངུལ་གྱི་མཚོན་ཆ་ཡོད་པ། སིལ་ཝར་དཀར་པོ་དཀར་རྐྱང་མིན་བྱས་ཡང་ཁ་ནག་སིལ་ཝར་དངུལ་གྱི་མཚོན་ཆ་རེད་ཤག་ཟེར་བ། ཨ་ནི་ད་ལོའི་གི་17་པྲོ་དང་པྲོ་མེག་སི་ལ་ཨ་ནི་མཚོན་ཆ་གསུམ་འདུག་ཚ་ལུ་མའི་མཚོན་ཆ། སྔོ་ནག་ཨ་ནི་དངུལ་གྱི་མཚོན་ཆ་རེད་པ། ཨ་ནི་དེ་ཚོའི་གི་གཟུགས་པོ་དེ་ཨ་ནི་ཨེ་ལུ་མི་ནམ་བོ་ཌི་ཟེར་གྱི་འདུག་ག་ཨ་ནི་ཨེ་ལུ་མི་ནམ་བོ་ཌི་ཞེས་པ་དེ་ཨ་ནི་རྒྱུན་རིང་པོ་བཏང་ཡ་དང་། ཨ་ནི་ཚ་པོ་མ་ཆགས་ཡ་དེ་འདྲ་ཤར་བ་ཡང་པོ་བྱས། དམིགས་བསལ་གྱི་ད་ལོའི་ཁ་པར་དེའི་ནང་ལོགས་ལ་སྔོན་མ་དང་མི་འདྲ་བ་ཐུན་མོང་མ་ཡིན་པ་ཟེར་བ་མི་འདྲ་བ་ག་རེ་འདུག་ལབ་ན་ Vapor Chamber ལབ་བཟོས་ཤག་དེ་ Vapor ལབ་ཡིན་ན་རླུང་འགྲོ་ས་བྱས་པ། ད་ང་ཚོ་བེད་སྤྱོད་བཏང་དུས་ཚ་པོ་ཆགས་དུས་ཙམ་པས་རླུང་འགྲོ་ས་མེད་པ་བྱས་བྱས་ཨ་ནི་ཁ་པར་དེ་ཚ་པོ་ཚ་པོ་ཆགས་འདུག་ག་དམིགས་བསལ་གྱི་རྩེད་མོ་རྩེ་ནའི་འདྲ། ལྟད་མོ་རྒྱུན་རིང་པོ་བལྟ་ནའི་འདྲ། ཁ་པར་རྒྱུན་རིང་པོ་མི་དང་སྐད་བཤད་ན་ཁ་པར་ཚ་པོ་ཆགས་འདུག་ཚ་པོ་ཆགས་ཡ་མེད་པ་འདི་ལ་ནང་ལོགས་ལ་ཁྱད་ཆོས་ Vapor Chamber ལབ་འདུག་པ། རླུང་འགྲོ་ས་བྱས་པ་འོ་དེ་འདྲ་བཟོས་ཡོད་ལབ་ཤག་དེ་ཁ་པར་གྱི་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ལབ་ན་ཀུ་ཤུ་རྟགས་ཅན་ཉོས་རྗེས་ང་ཚོ་ས་ལ་མར་ཟགས་སོང་ན་ཨ་ནི་སྒང་ལ་ Tempered Glass ལབ་འགྱིག་དེ་མ་གཡོགས་པ་ཡིན་ན་ནང་ལོགས་ཀྱི་དངོས་གནས་ཀྱི་མདུན་གྱི་ཤེལ་སྒོ་དེ་ཆག་འགྲོ་འདུག་ག་ཤེལ་སྒོ་དེ་ཆག་དུས་ཙམ་པས་ཨ་ནི་ཀུ་ཤུ་རྟགས་ཅན་དེ་ཚོ་གཅིག་འཕྲོ་བརླག་ཕྱིན་ན་ང་ཚོ་གཅིག་བཟོ་ག་ཕྱིན་པ་ཡིན་ན་གསར་པ་ཉོས་པ་ལས་གོང་ཆེ་འདྲ་བོ་འདྲ་བོ་མ་རེད་དེ་གོང་ཆེན་པོ་ཞེ་པོ་ཅིག་འདུག་ག་ཡང་དམིགས་བསལ་གྱི་ད་རྒྱ་གར་ནང་ལ་ཨིན་ཤུ་རན་སི་དང་དེ་ཚོ་དང་པོ་ཉོ་དུས་ཙམ་པས་དགོས་མི་དགོས་ལབ་སྐད་ཆ་དྲིས་འདུག་ག་ཨིན་ཤུ་རན་སི་རྫོགས་སོང་ན་ང་ཚོ་ཡང་སོ་སོའི་ངོས་ནས་དངུལ་སྤྲད་དགོས་རེད་པ། ཡང་ད་ཕྱི་རྒྱལ་དུ་བ་ག་འདྲ་ཡིན་ན་ཧ་གོ་མེད། རྒྱ་གར་ནང་ལ་ནི་གོང་ཆེན་པོ་ཞེ་པོ་ཅིག་འདུག་ག་བཟོ་ཡ་དེ་ཚོ་ཀུ་ཤུ་རྟགས་ཅན་གྱི་ཁ་པར་དེ་ཚོ་རེད་པ། བྱས་ཙང་ང་ཚོ་མང་ཆེ་ཅིག་ Tempered Glass ལབ་མདུན་ལ་ཡང་སོ་སོའི་པེ་ཤག་ཐོལ་པ་སྤྲད་བྱས་ཅིག་དགའ་གི་ཡོད་པ། སྒོར་མོ་100 200་ཡག་དེ་ཚོ་གོང་ཆེན་པོ་འདུག་ག་འོ་འདི་དགའ་དུས་ཙམ་པས་ཨ་ནི་ཀུ་ཤུ་རྟགས་ཅན་གྱི་འཛད་སྤྱོད་པ་དེ་ཚོ་དཀའ་ངལ་ཆེ་ཤོས་དེ་ཨ་ནི་མདུན་དེ་ཆག་རེད་བསམ་གྱི་ཡོད་རེད་པ། ད་ད་ལོ་དེ་ཨ་ནི་ཆག་ཡ་མེད་སྐྱོ་ཅིག་བཟོས་ཡོད་ས། Ceramic Shield ལབ་འདུག Ceramic Shield ལབ་དེ་ག་རེ་ཞིག་འདུག་ལབ་ཡིན་ན་རྒྱབ་ལ་བཀག་ཡོད། མདུན་ལ་བཀག་ཡོད་ལབ་ཤག་ཆག་ཡ་མེད་སྐྱོ་དེ། 4%་ཁོ་རེ་ཨ་ནི་བཀག་ཐུབ་ཡོད་ལབ་ཤག་མདུན་དེ་ཡོད་པ་སེ་ར་མིག་ལབ་དེ་བཀག་བྱས་རེད་པ། ཤེལ་སྒོ་སོ་དེ་ཨ་ནི་མཁྲེགས་པོ་དེ་བཀག་བྱས་3% ཨ་ནི་ཆག་ཡ་མེད་ཀྱོག་སི་ཀེ་ཆི་ལབ་འདུག་ང་ཚོ་ལྡེ་མིག་རང་འདྲ་དང་ལྟོ་བའི་ནང་བླུགས་པ་ཡིན་ན་རྨ་བཟོ་ཞིག་བཟོ་འདུག་དེ་ལ་སི་ཀེ་ཆི་ཟེར་འདུག་འོ་དེ་འདྲ་ཐེབས་ཡ་མེད་ཀྱོག་བཟོས་ཡོད་ས། མཁྲེགས་པོ་ཞེ་པོ་ཅིག་ཡོད་ཟེར་བ་རེད། ད་སེ་ར་མིག་ཤེལ་ལབ་དེ་ནམ་རྒྱུན་གྱི་ཤེལ་སྒོ་དེ་མིན་པ་བྱས་རེད་པ། མཁྲེགས་པོ་ཅིག་རྒྱུ་ཆ། ཁ་པར་གྱི་མདུན་ཅིག་ཡོད་རེད་པ། མདུན་དེ་ཨ་ནི་ག་ཚོད་འདུག་ལབ་ཡིན་ན། ཨིན་ཆི་6.3་རེད་ཟེར་བ། དེ་ནས་ཨ་ནི་ཨིན་ཆི་6.9་དེ་འདྲས་རེད་ཤག་ཟེར་བ། སྔོན་མ་ལས་ཆེ་ཡོད་ཟེར་གི། ཨ་ནི་better anti reflection། ཨོ་འདི་ཟེར་མེད་པའི་རི་ཕི་ལེག་ཤན་ལ་ང་ཚོ་འདུག་སེ་བལྟས་པ་ཡིན་ན་ཚུར་ཅིག་སླེབས་འདུག་ག་ཡང་། ཉི་མ་དང་ཨ་འདྲ་གི་མདངས་ཤིག་སླེབས་འདུག་གློག་བར་བལྟས་པ་ཡིན་ན་དེ་འདྲས་མེད་ཀྱོག་ཞུ་བ་ཨ་འདྲས་བཟོས་ཡོད་ཟེར་བ། ཀེམ་ར་ཀོན་ཊོལ་ཟེར་འདུག་པར་ཆས་དེ་ག་འདྲས་ལབ་ཡིན་ན། པར་ལམ་སང་རྒྱབ་ཆོག་ཆོག་ཞུ་བ་འོ་དེ་འདྲས་བཟོས་ཡོད་ས། ཟུར་དེ་སྔོན་མ་16་ལ་གཅིག་བཟོས་སོང་། འོ་དེ་རང་འཇགས་འདུག་རེད་པ། འདུག་སེ་ལེན་ཡས་ཞུ་བ་པར་རྒྱག་དུས་ཙམ་པ་རེད་པ། པར་རྒྱག་ནའི་འདྲ་བརྙན་ཐུང་བཟོས་ནའི་འདྲ་དེ་ཚོ་ལ་ཨ་ནི་ཟུར་ནས་ལེན་བྱས་ཡིན་གཅིག་མིན་གཅིག་ང་ཚོ་ཁ་པར་གྱི་འདི་ད་ལྟ་འདི་མདུན་དེ་ལེན་དགོས་ཡ་དེ་ལེན་མེད་བྱས་ཟུར་དེ་ལེན་ཆོག་ཆོག་བཟོས་ཡོད་ཟེར་བ། ད་འདི་ག་རེ་འདུག་ལབ་ཡིན་ན། So you never miss a moment. ད་ང་ཚོ་སྙིང་རྗེ་མོ་ཞིག་མཐོང་བ་ཡིན་ན་ད་ཡུལ་ལྗོངས་སྙིང་རྗེ་མོ་ཞིག་མཐོང་བ་ཡིན་ནའི་ལས་སྤོ་ལགས་ཤ་ཚ་པོ་ཞིག་མཐོང་བ་ཡིན་ནའི་ལས་པར་རྒྱག་སྙིང་བྲོ་གི་འདུག་ཨ། ཡང་དམིགས་བསལ་གྱི་བརྙན་ཐུང་བཟོ་མཁན་དེ་ཚོ་ཡང་ཁ་པར་དེ་བཏོན་དེ་བར་དུ་ཅིག་བྱེད་ཁ་ཕྱིར་པར་ཆས་དེ་ཁ་ཕྱིར་ཤུ་བར་དུ་ལ་སྤོ་ལགས་དེ་ཕྱིན་ཚར་བ་རེད། ཉི་མ་དེ་བཞུབས་ཚར་བ་རེད་པ། ཡང་འོ་འདྲ་མིན་པ་བྱས་རེད་པ། གལ་སྲིད་སྙིང་རྗེ་མོ་ཞིག་མཐོང་བ་ད་ཚག་དེ་ལེན་པ་ད་ཚག་རྒྱབ་ཡས་བྱུང་བ་དེ་འདྲ་བཟོས་ཡོད་ས། ཨེག་ཤན་བ་ཊན་ལབ། ད་ཨེག་ཤན་བ་ཊན་ལབ་དེ་སྔོན་མ་ནས་འདུག་ག་ཡང་སྔོན་མ་གི་16་ནང་ལ་སླེབས་སོང་ང་། དེ་ད་ལྟ་ལ་ཡོད་ལབ་ཟེར་བ། ཨ་ནི་ཨེག་ཤན་བ་ཊན་ལབ་དེ་ཟུར་ཟུར་དེ་གཅིག་འདུག་ག་ཆུང་ཆུང་དེ་ཨ་ནི་ག་རེ་འདུག་ལབ་ཡིན་ན། ད་སོ་སོ་བེད་སྤྱོད་བཏང་ཡ་མང་ཤོས་ཅིག་ཡོད་མ་རེད་པ། ཕི་ཅར་སི་ལབ་འདུག་ག་བེད་སྤྱོད་བཏང་ཡ་དཔེ་ཆ་བཞག་ན་ཚིག་མཛོད་བེད་སྤྱོད་བཏང་དགོས་ནའི་འདྲ། ལམ་སང་འགྲོ་ཆོག་ཆོག་ཞིག་མེད་པའི་མཛོད་ནང་ཡང་ཁ་པར་ཡར་ཁ་ཕྱེ་ཕ་གིར་ཕྱིན་ཚུར་ཕྱིན་འཚོལ་དགོས་མ་དགོས་པ་བྱས་བྱས་ཨ་ནི་མདོར་བསྡུས་མགྱོགས་ལམ་སོགས་ཤིག་མེད་པའི་ཤོཊ་ཀཊ་ལབ་ན་དེ་འདྲས་ཀྱི་ཨ་ནི་བཟོས་ཡོད་ལབ་ཟེར་བ། དེ་ནང་བཞིན་གྱི་སའི་ལེན་མོཌ། ད་ང་ཚོ་ཁ་པར་འདྲ་ད་གཉིད་ཁུག་བསྡད་དུས་ཙམ་པ་ཡང་ཁ་པར་ཏུ་ཏུ་ཏུ་མི་གཅིག་གིས་སླེབས་བྱས་འཕྲིན་ཐུང་ཞིག་བསྐུར་བྱས་ཨ་ནི་ཉུག་གུ་འདུག་ག་ཡང་ཨ་ནི་སའི་ལེན་སྐད་མ་གོ་ཡ་བྱུང་བ་འོ་འདི་བཞག་ཡ་ལ་བཟོས་ཡོད་ཟེར་བ། ཨ་ནི་ཊེན་སི་ལེ་ཤན་ཡིག་སྒྱུར་བྱས་བྱུང་བ་ལམ་སང་ཁོ་ར་འོ་འདྲས་ཀྱི་ལེན་པ་ད་ག་ཨ་ནི་ཡིག་སྒྱུར་བྱས་ད་དེ་འདྲས་བེད་སྤྱོད་འདུག་ཟེར་བ། འོ་འདྲས་མང་པོ་ཅིག་གི་ཁྱད་ཆོས་འདུག་ཤོཊ་ཀཊ་ཟེར་བ། དེ་ནས་ད་པར་ཆས་དེ་ལ་ཆ་མཚོན་པ་ཡིན་ན་ད་a big zoom forward ཟེར་འདུག་པ། པར་ཆས་དེ་ཨ་ནི་48 མེ་ག་པིག་སེལ་རེད་ཤག་ད་པར་ཆས་ནང་ནས་ད་གསལ་ཤོས་ཞུ་བ་གསལ་པོ་ཞེ་པོ་ཅིག་ཡོད་ཟེར་བ་ད་རེད་པ། འོ་འདྲ་རེད་ཤག་པར་རྒྱབ་ད་ཨ་ནི་རྒྱུ་ཆ་དེ་24ལ་28མེ་ག་པིག་སེལ་ལབ་ཞུ་འདུག་འོ་དེ་པར་གསལ་པོ་ཞེ་པོ་ཅིག་ཡོད་ཟེར་བ་རེད་པ། འོ་འདྲ་རེད་ཤག་དེ་པར་གསལ་པོ་ཡོད་ཀྱོག་ཁོ་རང་ཚོའི་དྲ་རྒྱའི་དྲ་ཚིགས་ནང་ཐད་ད། པར་མདུན་གྱི་པར་ད་དུང་ད་ལོའི་འདི་མདུན་གྱི་པར་རྒྱག་ཡ་བྱུང་བ། ང་ཚོ་རྒྱབ་ནས་རྒྱབ་ཡིན་ན་གསལ་པོ་ཞིག་མདུན་གསལ་པོ་ཞིག་མི་འདུག་ག་མདུན་དེ་ཨ་ནི་གསལ་པོ་ཞེ་དྲག་བཟོས་ཡོད་ས། འདི་མེ་ག་པིག་སེལ་18་18མེ་ག་པིག་སེལ་ཟེར་བ། མདུན་གྱི་པར་ཆས་འདིར་ད་ང་ཚོ་སེལ་ཕི་དང་འདི་རྒྱག་དུས་ཙམ་པ་འོ་འདི་འགྱུར་བ་ཆེན་པོ་ཞིག་བཏང་ཡོད་ལ། དེ་ནས་བེ་ཊི་རི་ཟེར་བ་གློག་བསགས་པ་ཡིན་ན་ད་ག་ཚོད་རྒྱུན་རིང་པོ་འདང་གི་འདུག་ལབ་ཡིན་ན། iPhone17 Pro Max ལབ་the best ever iPhone battery life ཟེར། ཨ་ནི་གློག་ཡག་ཤོས་ཅིག་འདང་ཡས་བྱུང་བ་འོ་འདི་ཆགས་ཡོད་ཟེར་བ། ཨང་ཀི་གློག་བསགས་པ་ཡིན་ན་ད་100%བསགས་པ་ཡིན་ན་ཆུ་ཚོད་4འདང་གི་ཡོད་ཟེར། 4 more hours ཆུ་ཚོད་4ལས་མང་ང་འདང་གི་ཡོད་ཟེར། Per full charge compared to15 Pro Max། 15དང་བསྡུར་བ་ཡིན་ན་ད་15Pro Max དང་བསྡུར་བ་ཡིན་ན་ཨ་ནི་17གྱི Pro Max དེ་གློག་བསགས་པ་ཡིན་ན་ཨ་ནི་ཆུ་ཚོད་4འི་སྒང་ལ་འདང་གི་ཡོད་ཟེར། 4 more hours ལབ་ཡིན་ན་བཞི་ལས་མང་ང་ཟེར་བ་རེད་པ། འོ་དེ་འདྲས་བྱས་ནས་དམིགས་བསལ་གྱི་ཁྱེད་རང་བི་ཌིའོ་བལྟས་པ་ཡིན་ན་ད་ལྟད་མོ་བལྟས་པ་ཡིན་ནའི་འདྲ། ཨ་ནི་ལས་ཀ་བྱས་པ་ཡིན་ནའི་ག་འདྲ་ཡིན་ནའི་ད་ཁ་པར་ལབ་དེ་མེད་དུ་མི་རུང་བ་ཆགས་བསྡད་ཡོད་རེད་པ། འོ་དེ་ཨ་ནི་རྒྱུན་རིང་པོ་འདང་གི་ཡོད་ཟེར། ཆུ་ཚོད་4ལས་མང་ང་། ད་ལོ་ལོའི་2025འི་ཀུ་ཤུ་རྟགས་ཅན་གྱི་ཨ་ནི་ཁ་པར་ནང་ཐོན་གསར་ཤོས་རེད་པ། སྔོན་མ་མེད་ཀྱོག་ཅིག་གསར་པ་ཞིག་བཟོས་ཤག་གསར་པ་དེ་ག་རེ་འདུག་ཞུས་པ་ཡིན་ན་མིང་ལ་iPhone Air ཟེར་འདུག་རེད་པ། ཨ་ནི་iPhone Air ལབ་ཡིན་ན་སྐྲ་བུ་བྱུག་པ་རླུང་ནང་བཞིན་སྐྲ་བུ་བྱས་ཡང་པོ་བྱས་དེ་འདྲས་བྱས་ཀྱོག་ཅིག་གི་ཁ་པར་ཅིག་བཟོས་ཡོད་ཟེར། ད་ཁ་པར་དེ་ལ་ཁྱད་ཆོས་ག་རེ་འདུག་ཞུས་པ་ཡིན་ན་གསར་པ་གསར་རྐྱང་དེ་ཨ་ནི་སྐྲ་བུ་བྱས་སྐྲ་བུ་སྐྲ་བུ་བྱས་ཡང་པོ་ཞེ་པོ་ཅིག་ཡོད་ཟེར་བ། འདི་མི་ལི་མི་ཊར་ག་ཚོད་འདུག་ལབ་ཡིན་ན་5.6འདུག་ཟེར་བ། མཐུག་ཚད་དེ་ཟེར་བ་རེད་ད། དེ་ནས་ལྗིད་ཚད་དེ་ག་ཚོད་འདུག་ལབ་ཡིན་ན་ག་རམ་165། ཨ་ནི་སྐྲ་བུ་ཞེ་པོ་ཅིག་རེད་པ། ཡང་སྐྲ་བུ་ཞེ་པོ་ཅིག་ཡང་པོ་ཞེ་པོ་ཅིག་ཡོད་ཟེར་བ་ཁྱད་ཆོས་དེ། ཨ་ནི་དེ་ཨིན་ཆི་ཟེར་བ་ཌིས་པི་ལེ་དེ་ཁ་པར་ཆེ་ཆུང་དེ་ཨིན་ཆི་6.5ཡོད་ཟེར། ཡང་པོ་ཡང་པོ་སྐྲ་བུ་དེ་འདྲས་ཅིག་གི་ཁ་པར་ཡིན་ཟེར། ནང་ལོགས་ཀྱི་པྲོ་ཅིབ་ལབ་ཞིག་འདུག་ག་དེ་A19ཟེར་ཞུ་བ་འོ་དེ་ཡིན་ལབ་ཟེར་བ། བྱས་ད་ཁ་པར་གསར་པ་དེ་ལ་ཚོན་ཁྲ་ག་ཚོད་འདུག་ཞུས་པ་ཡིན་ན་ད། ཚོན་ཁྲ་དང་པོ་འདི་Sky Blue ཟེར་བ་གནམ་གྱི་ཚོན་ཁྲ་ཅིག་ཡོད་པ་འོ་དེ་འདྲས་ཅིག་འདུག་ཟེར་བ། ད་ལྟ་སྐྲ་བུ་འདི་ལ། དེ་ནས་ཨ་ནི་ལའིཊ་གོལ་ཌི་གསེར་གྱི་མདོག་ཡིན་པ་མ། གསེར་གྱི་མདོག་བྱས་རེད་བ། མདོག་དཀར་པོའི་བཟོ་ཅིག་ཡོད་པ། དཀར་ཤག་ཤག་བྱེད་འོང་དེ་འདྲས་བྱས་རེད་བ། གསུམ་པ་འདི་ཀ་ལའུཌ་ཝའིཊ་ཟེར་འདུག་ག་སྤྲིན་པའི་གི་ཨ་ནི་ཚོན་མདོག་དཀར་པོ་ཞུ་བ་འོང་འདི་རེད། དེ་ནས་སི་པེ་སི་བྷི་ལེག་བཞི་པ་འདི་ནག་པོ་རེད་ཤག་རེད་བ། ཨ་ནི་རྒྱུ་ཆ་འདི་ག་རེ་བཟོས་འདུག་ལབ་ཡིན་ན་ཊའི་ཊེ་ནི་ཡམ་ཕི་རེམ་ལབ་ཀྱི་འདུག་ག་ཊའི་ཊེ་ནི་ཡམ་ཞེས་པ་དེ་མེ་ཤུགས་འཕུར་མདའ་དང་དེ་འདྲའི་བཟོ་ཡ་གི་རྒྱུ་ཆ་ཞུ་བ་ཡང་པོ་ཞུ་འོང་འདི་བཟོས་པ་ཡིན་ས་རེད་བ། འོང་འདི་ཨ་ནི་80%འདི་རེད་ད། ཡང་བསྐྱར་ཅ་ལག་ད་སྔོན་མ་ཁ་པར་དང་འདི་ཅ་ལག་གཞན་པ་ནས་རི་སའི་ཀལ་ཟེར་བ་ཡང་བསྐྱར་བེད་སྤྱོད་བཏང་བྱས་ཨ་ནི་འདི་བཟོས་པ་ཡིན། 80%འདི་རེད་བ། ཨ་ནི་ཊའི་ཊེ་ནི་ཡམ་ཞེས་པ་འདི་ཨ་ནི་རྒྱུན་རིང་པོ་དང་ཡང་ད་མཁྲེགས་པོ་ཡོད་རྒྱུ་ཅིག་ཡོད་རེད་ས། དམིགས་བསལ་གྱི་ཨ་ནི་ཁྱད་ཆོས་འདི་ར་གློག་འདི་ཧང་སང་བཏང་གི་ཡོད་ཟེར་བ། ཨ་ནི་དེ་ནས་མདུན་གྱི་ཨ་ནི་ཌིས་པི་ལེ་ཟེར་བ་མདུན་དེ་ཨ་ནི་གོང་དུ་ཞུས་ཚར་ནང་བཞིན་6.5ཡིན་ས་ཨིན་ཆི། ཨ་ནི་མདུན་གྱི་ཤེལ་སྒོ་ཞུ་བ་འོང་འདི་སེ་ར་མིག་17དང་17པོ་རོ་མེག་སི་གཅིག་པ་ཤར་བ། ཨ་ནི་སེ་ར་མིག་ལས་དེ་ཡིན་ས་མདུན་གྱི་དེ་རེད་བ། འོང་འདི་ཨ་ནི་ད་ཆག་ཡ་མེད་སྐྱོ་ཅིག་ཁོང་ཚོས་ཚོད་ལྟ་བལྟས་པ་ཡིན་ལ་ནི་ཧ་ཅང་གི་ཨ་ནི་ཁུངས་མཐུག་པོ་ཞུ་བ་ཆག་ཡ་མེད་སྐྱོ་ཅིག་ཡིན་ཟེར་བ། དེ་ནས་པར་ཆས་ཆ་བཞག་པ་ཡིན་ན་ཨ་ནི་ཟུར་དེ་ཨ་ནི་ལམ་སང་པར་རྒྱག་ཡ་ཞུ་བ་འོང་དེ་ཡོད་སླེབས་ཡ་ཞུ་འདུག་ག Instantly take a photo ཟེར་པར་རྒྱག་སྙིང་འཕྲོ་ན་ལམ་སང་རྒྱབ་ཡ་དེ་ཡོད་ཟེར་བ། ཨ་ནི་བརྙན་ཐུང་རྒྱབ་ཡ་དེ་བྱས་རེད་བ། འོང་དེ་ཡོད་ལ་ཤག་ཨེག་ཤན་བ་ཊན་ལ་ཞུ་འདུག་ག་ཡང་ཟུར་དེ་ཁ་པར་17དང་17པོ་རོ་མེག་སི་ལ་འོང་དེ་ནང་བཞིན་ཡོད་ཟེར་བ། ཨེག་སེ་ས་རི་ཟེར་བ་ཁོ་དང་འབྲེལ་བའི་ཨ་ནི་ཅ་ལག་འདི་ཡོད་རེད་བ། ཁ་པར་གྱི་པགས་པ་འདི་ཡོད། པགས་པ་འདི་དམིགས་བསལ་ཁྱད་ཆོས་ག་རེ་འདུག་ལབ་ཡིན་ན། ཁྱེད་རང་གི་ཁ་པར་འདི་འདི་བླུགས་བྱས་ཨ་ནི་ཟུར་ལ་ལྟོ་ཕད་ནང་བཞིན་འཁྱེར་འགྲོ་ཡ་ཞུ་བ་འདི་འདྲ་ཡོད་ལ་ཤག་ད་ལོ་ལོའི་གསར་ཤོས་ལབ་རེད། རྣམ་པ་གསར་པ་མི་འདྲ་བ་འདི་ཨ་ནི་17ཨེར་ལབ་ཞུ་འདུག་ག་འོང་དེ་རེད་ཤག་གཞན་པ་ཁ་པར་ཚང་མ་སྔོན་མ་དང་ཨ་ནི་འདྲ་པོ་འདྲ་པོ་རེད་ཤག་བཟོ་བཀོད་དང་ཚང་མ་རེད་བ། ཀུ་ཤུ་17འདིར་ད་ད་ལོ་མིག་གཉིས་བྱེད་རྒྱུ་ཞུ་བ། པར་ཆས་མིག་གཉིས་བྱེད་རྒྱུ་དེ་ག་རེ་འགྲེལ་བཤད་རྒྱག་འདུག་ལབ་ཡིན་ན་ད། Brighter display ང་ཚོ་མདུན་གྱི་ཅིག་ཡོད་པ་ཁ་པར་འདི་ཨ་ནི་དེ་བས་ཀྱང་གསལ་རུ་བཟོས་ཡོད་ཟེར་བ། མདུན་གྱི་ཨ་ནི་ཤེལ་སྒོ་འདི་སེ་ར་མིག་ལས་དེ་རེད་ཟེར་བ། ཨ་ནི་སེ་ར་མིག་ལས་དེ་3%གྱི་ཨ་ནི་མ་བཟོ་ཡ་དང་མཁྲེགས་པོ་ཡོད་ལ་ཤར་བ། ནས་ཨ་ནི་རྒྱུན་རིང་པོ་བཏང་ཡ་བྱས་པ། Even more durable ལབ་ཡིན་ན། རྒྱུན་རིང་པོ་བཏང་ཡ་བྱས། དེ་ནས་ཨ་ནི་འདི་སྙིང་རྗེ་མོ་བྱས། Beautiful ཟེར་བ་དེ་འདྲ་ཡོད་ལ་ཤག་ད་དེ་ཀུ་ཤུ་རྟགས་ཅན་གྱི་ཚོན་ཁྲ་འདི་ག་རེ་འདུག་ལབ་ཡིན་ན། 17གྱི་ཚོན་ཁྲ་མི་འདྲ་བ་དང་པོ་འདི་ག་རེ་འདུག་ལབ་ཡིན་ན། ལེ་ཝེན་ཌར་ཟེར་འདུག་ག་མུ་མེན་བཟོ་ཞིག་འདུག་རེད་བ། ཁྱེད་རང་ཚོས་པར་ནང་གཟིགས་ན་ཤེས། གཉིས་པ་འདི་སེ་ཇི་ན་ཟེར་གི་འདི་སྔོན་པོའི་བཟོ་ཞིག་འདུག་རེད་བ། ལྗང་གུའི་བཟོ་ཅིག་ད་དེ་བཤད་ཤེས་མ་སོང་། མིས་བྷི་ལུ་ཟེར་འདུག་ག་ཡང་སྔོན་པོ་དཀར་ཏིང་ཏིང་བཟོ་ཞིག་འདུག་དེ་ནས་དཀར་པོ་བྱས་ཝའིཊ་རེད་བ། དེའི་རྗེས་ནས་ཨ་ནི་བྷི་ལེག་ནག་པོ་འདུག་ཟེར་བ། ཚོན་ཁྲ་ཁྱོན་བསྡོམས་ལྔ་འདུག་མི་འདྲ་བ་ལྔ། དེ་ནས་ཌིས་པི་ལེ་ཟེར་འདུག་ག་མདུན་གྱི་དེ་6.3རེད་ཤག་ཨིན་ཆི་6.3བྱས་རེད་བ། སེ་ར་མིག་ཤེལ་ལས་མདུན་གྱི་དེ་ཨ་ནི་མཁྲེགས་པོ་ཞེ་པོ་ཅིག་ཡོད་ལ་ཤག་ཨ་ནི་པར་ཆས་དེ་ག་འདྲ་འདུག་ལབ་ཡིན་ན། པར་ཆས་དེ་ལ་ཨ་ནི་པར་ལམ་སང་རྒྱག་ཡ་ཡོད་རྒྱུ་དང་པར་གཞན་པ་ནང་བཞིན་རེད་བ། 70Pro དང་པོ་རོ་མེག་སི་ནང་བཞིན་མདུན་ཟུར་དེ་ལེན་མེད་བྱས་པ་པར་མགྱོགས་རྒྱག་ཡ་དེ་ཡོད་ལ་ཤག་རེད་བ། ཨེག་ཤན་བ་ཊན་ལབ་དེ་འདུག་ཟུར་དེ་རེད་བ། ཨ་ནི་ཌའི་ན་མིག་ག་རེ། ཌའི་ན་མིག་ཨའི་ལེན་ཌ་ལབ་བྱས་པ་སྒང་དེ་ང་ཚོ་ཁ་པར་གྱི་འོང་དེ་ཡོད་ལ་ཤག་ད་ལོའི་གི་ཀུ་ཤུ་དེ་ཚོ་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། དེ་ནས་ཅ་ལག་གཞན་པ་ག་རེ་འདུག་ལབ་ན་ད་ལོ་ཨེར་པོཌ་སི་ལབ་བྱས་ཨམ་ཅོག་ནང་ཉན་དེ་པོ་རོ་3ལབ་དེ་གསུམ་པ་དེ་སླེབས་ཤག་རེད་བ། ད་དེ་ཕྱི་ལོགས་ཀྱི་སྒྲ་དེ་ཚོ་མ་གོ་ཡ་བྱས་པ་ནོའི་སི་ཀེན་སི་ལེ་ཤན་ཟེར་འདུག་བ། དེ་འདྲས་དང་ཨ་ནི་སེན་སི་ཟེར་བ་དེ་ད་ཚོར་སྣང་ཡོད་རྒྱུ་ཅིག་མེད་པས། འོང་དེ་སླེབས་ཤག་ཟེར་བ། ནས་ཡིག་སྒྱུར་བྱས་མེད་པའི་འོང་དེ་བྱས། ཨ་ནི་གློག་དེ་ཡག་པོ་ཞིག་བསྡད་ཡོད་ལབ་བྱས་ཨེར་པོཌ་པོ་རོ་3ལབ་དེ་སླེབས་ཤག་ཨ་ནི་ཝ་ཆི་ཆུ་ཚོད་ཡོད་པ་ཆུ་ཚོད་ག་རེ་SE3ལབ་བྱས་པ་འོང་དེ་སླེབས་ཤག་ཟེར་བ། དེ་ནས་ཝ་ཆི་ཨལ་ཊ་3ལབ་བྱས་པ་ཡང་ཆུ་ཚོད་བྱས་པ་རྫིག་པོ་ཅིག་གོང་ཆེན་པོ་ཅིག་གོང་ཆེན་ཅིག་འོང་དེ་གས་སླེབས་ཤག་ཨ་ནི་ད་ལོའི་གི་ཨ་ནི་ཅ་ལག་དེ་གས་རེད་ཤག་ཨ་ནི་དམིགས་བསལ་གང་ཡང་མི་འདུག་རེད་བ། ཁ་པར་ཅིག་ལྕགས་པོ་ཞིག་འདུག་འོང་དེ་ཁོང་ཚོའི་གི་ད་ཡོད་ན་མེད་ན་གསར་གཏོད་ཀྱི་རྣམ་པ་ཅིག་རེད་ཤག་སྔོན་མ་མེད་སྐྱོ་བྱས་པ་འོང་དེ་རེད་ཤག་ད་ཁ་པར་ཨའི་ཕོན་17པོ་རོ་ལབ་དེ་ཚོ་གོང་ཚད་ག་ཚོད་འདུག་ལབ་ཡིན་ན་ཌོ་ལར་1099ནས་འགོ་བཙུགས་འདུག་རེད་བ། འོང་འདུག་སེ་རེད་ཤག་ ཨ་ནི་པྲོ་མེག་སི་ལ་1199ཤག་ཌོ་ལར། ད་དེ་ཨ་རིའི་ནང་ལོགས་སུ་བར་དུ་ཌོ་ལར་དེ་རྒྱ་གར་ནང་ལོགས་རྦད་གོང་ཆེ་བ་ཁྲི་མང་པོ་གོང་མང་པོ་སྤྲད་འོར་བ་ཡ་འོང་འདུག་ཆེ། ད་ཁ་པར་གྱི་ཁྱད་ཆོས་གཙོ་བོ་དེ་ཨ་ནི་ཁོང་ཚོའི་ནང་ལོགས་ཤོམ་ཚད་ཞུ་བ་པར་ཡིན་ནའི་འདྲ་བརྙན་ཐུང་ཡིན་ནའི་འདྲ་ཤོམ་ཚད་མང་པོ་ཞིག་བཟོས་ཤག་ར་བ། དེ་2TB ཟེར་འདུག་ག་ཡང་། སྔོན་མ་ཡིན་ན་1TB རེད་བ། ཊེ་ར་བའི་ཊི། ཤོམ་ཚད་དེ་ཧང་སང་གི་ཆེན་པོ་བཟོས་ཤག་ད་བརྙན་ཐུང་བཟོ་མཁན་ཡིན་ནའི་འདྲ། པར་རྒྱབ་རྒྱུན་རིང་པོ་བཞག་པ་ཡིན་ནའི་ཁྱེད་རང་དཔེ་ཆ་དང་འདྲ་བླུག་ཡ་ཡོད་རེད་བ། དེབ་དང་འདྲ་འོང་འདྲ་རེད་ཤག་ད་དེ་གོང་ཆེན་པོ་རེད་ཤག་རེད་བ། 2TB ལས་དེ་ལ་ག་ཚོད་འདུག་སྒོར་མོ་2000། Start from $2000 ཌོ་ལར་2000ལ་ཡོད་འདུག་རེད་བ། ད་རྒྱ་གར་ནང་ལོགས་ལ་དེ་བས་ཀྱང་གོང་ཆེ་ཡོད་སྲིད་ར་ཧ་གོ་མ་སོང་། འོ་ཀུ་ཤུ་རྟགས་ཅན་ཁ་པར་གསར་པ་དང་འབྲེལ་བའི་བརྙན་ཐུང་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ཟབ་ཞིང་རྒྱས་པ་འདྲ་མཁྱེན་སྙིང་བྲོ་བ་ཡིན་ན་ཀུ་ཤུ་རྟགས་ཅན་གྱི་ཨ་ནི་ཁོ་རང་ཚོའི་དྲ་རྒྱའི་སྒང་ལ་རེད་བ། ཨ་ནི་གསལ་པོ་གསལ་པོ་འདུག་ཨ་ནི་མདང་དགོང་དགོང་དག་ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་ཊིམ་ཀུག་ལགས་ཀྱིས་འདི་དང་འབྲེལ་བ་ཁོང་ཚོ་བརྙན་ཐུང་བཟོས་འདུག་ག་མཛད་སྒོ་ཞིག་འདུག་ག་འོང་དེ་ཆ་ཚང་གཟིགས་ཡས་འདུག་ཨ་ནི་ཁྱེད་རང་ཚོ་ཕ་གིར་ཐད་བྱས་གཟིགས་རོགས་གནང་ཞུ་ཡས་ཡིན། གུས་མོས་མདོར་བསྡུས་ཅིག་ཞུ་གི་ཡོད་རེད་བ། འོང་དེ་ཤག་ཨ་ནི་དེ་རིང་གི་ལེ་ཚན་འདི་འདིར་མཇུག་བསྡུ་ཡས་ཡིན། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མཇུག་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་ཞུ། དེ་ཅང་གོ།